ཁ་སང་ང་ཚོ་ཉན་ཐོས་རང་ལ་གྲགས་པའི་མདོ་གསུམ་གྱི་ཐོག་ནས་ཉན་རང་ལ་ཆོས་རང་བཞིན་མེད་པ་ཡོད་པ་བསྒྲུབས་ཡོད་བ། ཨོ། ཡ། ཐེག་དམན་རང་ལ་གྲགས་པའི་གི་མདོ་གསུམ་དེ་མིང་ག་རེ་བཏགས་སོང་། ཡ་ཁྱོད་རང་ཚོ་གིས་ལབ་དང་ཡ། ཉན་ཐོས་ལ་བསྟན་པའི་མདོ་ལས་ཡ། མདོ་དང་མདོ་ཚིག་ཁྱེར་ཤོག་ཤོག་གྲངས་70་ནང་ལ་འདུག་བ། ཉན་ཐོས་ལ་བསྟན་པའི་མདོ་ལས་ཀྱང་ཡ། ཚིགས་བཅད་དེ་ཁྱེར་ཤོག་དང་། གཟུགས་ནི་དབུ་བ་འདོད་པ་འདྲ་ཟེར་ལབ་དང་ཡ། རེད་སོང་། གཟུགས་ནི་དབུ་བ་འདོད་པ་འདྲ་ཟེར་ལབ་དང་ཡ། ཚོར་བ་ཆུ་ཡི་ཆུ་བུར་འདྲ། འདུ་ཤེས་སྨིག་རྒྱུ་ལྟ་བུ་སྟེ། འདུ་བྱེད་རྣམས་ནི་ཆུ་ཤིང་བཞིན། རྣམ་པར་ཤེས་པ་སྒྱུ་མ་ལྟར། ཉན་མིན་གཉིས་ཀྱིས་བཀའ་སྩལ་ཏོ་ཟེར་འདུག་བྱས་ཙང་ཕུང་པོ་ལྔ་པོ་དེ་ད་གང་ལྟར་དཔེ་ལྔ་དང་སྦྱར་བྱས་ནས་དཔེ་ལྔ་པོ་དེ་གིས་འདུ་བྱེད་རང་བཞིན་མེད་པ་གཏན་ལ་འབེབས་ཡོད་རེད། བྱས་ཙང་དེ་ཡིན་དུས་ཉན་ཐོས་རང་ལ་གྲགས་པའི་མདོ་གསུམ་པོ་དེ་གིས་ཨ་ནི་ཐེག་དམན་ལ་ཆོས་རང་བཞིན་མེད་པར་རྟོགས་པ་ཡོད་པ་ཐེག་དམན་རང་གི་གཞུང་གི་ནང་ལོགས་ལ་ཡ་དེ་ལ་གསུངས་ཡོད་རེད། དེ་གསུངས་ཡོང་གི་རེད་བ། མདོ་ཐོག་ཅན་དེ་རེད། ད་མདོ་ཚན་གཉིས་པ་ག་རེ་རེད། རིགས་པ་60་པའི་གི་འགྲེལ་པ་ནས་དྲངས་པའི་ཐེག་དམན་གྱི་མདོ། ཡང་མཐོང་ཟིན་ཡང་ཤོག་གྲངས་71་ནང་ལ་འདུག་བ། རིགས་པ་60་པའི་འགྲེལ་པ་ལ་དྲངས་པའི་གི་ཐེག་དམན་གྱི་མདོ་དེ་ལ་ཡང་མདོ་སྡེ་ཚན་གཉིས་བཤད་དགོས་རེད། སྡེ་ཚན་གཉིས་ག་རེ་བཤད་དགོས་འདུག་ཡ། སྡེ་ཚན་དང་པོ་དེ་ག་རེ་བཞག་སོང་མ་ལྕོགས་དང་ཐེག་དམན་གྱི་མདོ་ལས། གང་སྡུག་བསྔལ་ནི་མ་ལུས་པ་སྤངས་པ། ངེས་པར་སྤངས་པ། བྱང་བར་གྱུར་པ། ཟད་པའི་ཟད་པ། འདོད་ཆགས་དང་བྲལ་བ། འགོག་པ། ཉེ་བར་ཞི་བ། ནོངས་པ་ཟེར་བ་གི་ཨ་ནི་ད་ལྟ་ཡི་ཕུང་པོ་ལ་ཕུང་པོ་གི་སྟེང་ནས་ཨ་ནི་ག་རེ་ཟེར་སོང་། འོ་མ་ལུས་པ་སྤངས་པ། ངེས་པར་སྤངས་པ། བྱང་བ། ཟད་པ། འདོད་ཆགས་དང་བྲལ་བ། འགོག་པ། ཉེ་བར་ཞི་བ། ནོངས་པ་ཟེར་ནས་སྦྱར་བ་རེད། མཁྱེན་སོང་ང་། ད་ལྟ་ཡི་ཕུང་པོ་འདི་ཡི་སྟེང་འདི་འོ་ད་འདུག་སེ་བྱས་ནས་ཁྱད་པར་དུ་སྦྱར་བ་བྱེད། ཕུང་ཚུལ་དུ་བྱེད། ད་མདོ་ཚན་གཉིས་པ་ག་རེ་རེད། སྡུག་བསྔལ་གཞན་གྱིས་མ་ཀློག་དེ་ཡ། སྡུག་བསྔལ་གཞན་གྱིས་མཚམས་མི་སྦྱོར་ཞིང་། མི་འབྱུང་མི་སྐྱེ་བ། འདི་ནི་ཞི་བ། འདི་ནི་གྱ་ནོམ་པ་སྟེ། འདི་ལྟ་སྟེ། ཕུང་པོ་ཐམས་ཅད་ངེས་པར་སྤངས་པ། སྲིད་པ་ཟད་པ། འདོད་ཆགས་དང་བྲལ་བ། འགོག་པ། མྱ་ངན་ལས་འདས་པ་ཟེར་གྱི་འདུག་བ། འོ་ད་མདོ་ཚན་གཉིས་པ། མདོ་ཚན་གཉིས་པ་འདི་ག་རེ་ཟེར་སོང་། ག་རེ་ལ་སྦྱར་ནས་གསུངས་པ་རེད་ཟེར་དུས་ཕྱི་ན། འདི་ག་ཟེར་སྡུག་བསྔལ་གཞན་གྱིས་མཚམས་མི་སྦྱོར་ཟེར་ལབ་ཀྱི་འདུག་མ་འོངས་པ་གི་སྡུག་བསྔལ་གྱི་དབང་དུ་མཛད་ནས། མདོ་ཚན་གཉིས་པ་དེ་ག་རེ་རེད། མ་འོངས་པའི་གི་སྡུག་བསྔལ་གྱི་དབང་དུ་མཛད་ནས་ཨ་ནི་དེ་གྱ་ནོམ་པ་དང་ག་རེ་ཟེར་སོང་། སྤངས་པ་དང་ཟད་པ་དང་འདོད་ཆགས་དང་བྲལ་བ་འགོག་པ། ཨ་ནི་མྱ་ངན་ལས་འདས་པ་གསུངས་པ་སོང་། འོ་འདུག་ཟེར་ནས། གང་སྡུག་བསྔལ་འདི་མ་ལུས་པ་སྤངས་པ་ཟེར་ཡ་གི། གང་སྡུག་བསྔལ་འདི་ཟེར་དེ་ཉེ་བའི་ཚིག་སྨྲས་པ་ཡིན་སོང་ཙང་ད་ལྟའི་སྡུག་བསྔལ་གྱི་དབང་དུ་བྱས་ནས། རེད་ས་སོང་། ད་ལྟའི་རང་རྒྱུད་ཀྱི་སྡུག་བསྔལ་གྱི་ཕུང་པོ་འདི་ལ་ཡང་ཁོ་ནའི་དབང་དུ་མཛད་ནས་མ་ལུས་པ་སྤངས་པ་ནས་ནི་ནོངས་པའི་བར་དུ་གསུངས་པ་བྱེད། མདོ་ཚན་གཉིས་པ་དེ་གིས་མ་འོངས་པའི་སྡུག་བསྔལ་གྱི་དབང་དུ་མཛད་ནས་སྡུག་བསྔལ་ནི་གཞན་གྱིས་མཚམས་མི་སྦྱོར་ཞེས་པ་ནས་མྱ་ངན་ལས་འདས་པའོ་ཞེས་པའི་བར་གྱི་གསུངས་པ་སོང་། འོ་ད་མདོ་ཚན་གཉིས་པ་འདི་རེད། ད་མདོ་ཚན་གཉིས་པ་འདི་ལ་ཡང་དོགས་གཅོད་ག་རེ་བྱས་པ་རེད་ཟེར་ན་ཤེ་ན། ད་དེ་གི་མ་དོན་དག་འགྲེལ་ཡོང་དུས། ད་མ་གདོང་རྒྱབ་ནས་བཤད་པ་ཡིན་ན། མ་གདོང་རྒྱབ་ད་འདི་ལབ་གི་འདུག་དོན་འགྲེལ་པ་ན་སྡུག་བསྔལ་འདི་ཞེས་པ་ཉེ་བའི་ཚིག་གིས་གསུངས་པའི་ད་ལྟའི་རང་རྒྱུད་ཀྱི་སྡུག་བསྔལ་ལམ་ཕུང་པོའི་དབང་དུ་མཛད་ནས་གསུངས་ན་ཅི་རེད་ཟེར་སོང་། དེ་མ་ལུས་པ་སྤངས་པ་ནས་ནོངས་པའི་བར་དང་ཟེར་ས་སོང་། མ་འོངས་པའི་སྡུག་བསྔལ་གྱི་དབང་མཛད་ནས་སྡུག་བསྔལ་འདི་མཚམས་མི་སྦྱོར་བ་ནས་མྱ་ངན་ལས་འདས་པ་ཞེས་པའི་བར་གྱི་མདོ་ཚན་སྡེ་ཚན་གཉིས་གོ་བྱེད། ད་འདི་ལ་དོགས་གཅོད་ག་རེ་བྱས་པ་རེད་ཟེར་ན་ཤེ་ན། དེ་འདྲའི་གི་ག་རེ་ཟེར་དགོས། ད་ད་གིན་ང་ཚོ་མྱ་ངན་ལས་འདས་པ། མྱ་ངན་ལས་འདས་པ་དང་ནོངས་པ་དང་ཨ་ནི་འགོག་པ་དང་ཨ་ནི་སྲིད་པ་ཟད་པ་ཟེར་གྱི་འདུག་བ། ཟད་པ་ཟེར་ཡ་དེ་བྱེ་བྲག་སྨྲ་བ་ཁྱོད་རང་བྱས་ན་མདོ་དེ་གི་ཚིག་འགྲེལ་ག་རེ་རྒྱག་གི་ཡིན་པ། ད་དོགས་གཅོད་བྱས་པ་རེད། དེ་ལྟར་བྱས་ན་དངོས་སྨྲ་བ་ལྟར་ན་ཟེར་འདུག་དེ་ལྟར་བྱས་ན་དངོས་པོ་སྨྲ་བ་དེ་ནི་རྒྱུད་བླ་མ་ལས་ཉོན་མོངས་བདུད་ནི་ཟད་འགྱུར་རོ་ཞེས་གསུངས་པ་ལྟར་ཕུང་པོ་གདོད་མ་ནས་རང་བཞིན་གྱིས་སྐྱེ་བ་མེད་པ་དང་གདོད་མ་ནས་ཟད་པ་ལ་བཞག་ན་འགྲིག་གི་རེད་པས་ཟེར་ན། བཤད་དུ་རུང་གི་མ་རེད། མི་རུང་བའི་རྒྱུ་མཚན་ག་རེ་རེད་ཟེར་ན། ཧ་གོ་སོང་། བྱེ་བྲག་སྨྲ་ཡས་ཀྱིས་བྱས་ན་ད་ལྟ་ང་ཚོའི་ཕུང་པོ་འདི་ཟད་པ། ཟད་པ་དང་ནོངས་པ་དང་ཉེ་བར་ཞི་བ་དང་རྣམ་པར་ནོངས་པ་ས་རེད། ནོངས་པ་གསུང་ཡ་དེ་ག་རེ་ལབ་སོང་ཡ། ཨོ། ལྷག་མེད་མྱ་ངན་འདས་པ་མངོན་དུ་བྱས་པའི་ཚེ་ན་ཕུང་པོ་མ་ལུས་པ་ཟད་པ་ལ་བཞག་དགོས་རེད་མ་གཏོགས། ཕུང་པོ་དང་གདོད་མ་ནས་རང་བཞིན་གྱིས་ཟད་པ་ལ་བཞག་ན་འགྲིག་གི་རེད་པས་ཟེར་ན། ཉོན་མོངས་བདུད་ནི་ཟད་འགྱུར་རོ། རྒྱུད་བླ་མ་གསུངས་པ་ནང་བཞིན་བྱས་ནས་དེ་བཞག་ན་མི་རིགས་ཏེ། ཁོས་ཕུང་པོ་རང་བཞིན་གྱིས་གྲུབ་པ་ཁས་ལེན་དགོས་རེད། ཤེས་སོང་། ཕུང་པོ་རང་བཞིན་གྱིས་གྲུབ་པ་ཁས་ལེན་དགོས་རེད། ཅེ་ན་ཕུང་པོ་རང་བཞིན་གྱིས་གྲུབ་པ་ཁས་ལེན་པ་ཡིན་སོང་ཙང་། ད་འདི་སྐབས་འདི་ལྟར་ང་ཚོ་ད་ལྟ་ཡི་ཕུང་པོ་ལ་སྦྱར་ནས་གསུང་སྟངས་དང་མ་འོངས་པའི་ཕུང་པོ་ལ་སྦྱར་ནས་གསུང་སྟངས་དེ་ད་ལྟ་ནོག་པ་དང་སྤངས་པ་དང་ཟད་པ་ཟེར་གྱི་འདུག་བ། ཟད་པ་ཞིག་དང་ཉོན་མོངས་དེ་ནི་ཟད་ཕྱིར་རོ་ཟེར་ཡ་གི་གདོད་མ་ནས་རང་བཞིན་གྱིས་སྐྱེ་བ་མེད་པ་ལ་སྦྱར་ན་འགྲིག་གི་མ་རེད། མི་རིགས་ཏེ། ལན་ག་རེ་བརྒྱབ་སོང་། རྟགས་གསལ་གྱི་མ་དེ་ལ་ཐལ་བ་ག་རེ་བཏང་སོང་། དེ་གདོད་མ་ནས་ཟད་པ་མ་ཡིན་པའི་ཕྱིར་ཏེ་ཕུང་པོ་རང་བཞིན་གྱིས་གྲུབ་པ་ཁས་ལེན་པའི་ཕྱིར། ཤེས་སོང་ང་། འོ་དེ་ལབ་དགོས། ད་འོ་ན་ཁོས་ཟད་ནས་ཟད་པ་བཞག་ན་ག་རེ་བྱ་དགོས་བྱེད་ཀྱི་རེད་ཟེར་ན། ལམ་གྱི་སྟོབས་ཀྱིས། ཨ་ནི་སྤང་བྱ་མ་ལུས་པ་སྤངས་པ། རེད་བ། ལམ་གྱི་སྟོབས་ཀྱིས་སྤང་བྱ་མ་ལུས་པ་སྤངས་པ། ཕུང་པོ་དང་ད་ལྟ་ངས་ལབ་པ་ནང་བཞིན་སྡུག་བསྔལ་གྱི་ཕུང་པོ་དང་། ག་ཟེར། འབྱུང་བར་འགྱུར་བའི་སྡུག་བསྔལ་གྱི་ཕུང་པོ་ལ་སོགས་པ་ཟད་པ་དང་ད་ལྟའི་སྡུག་བསྔལ་གྱི་ཕུང་པོ་ལ་སོགས་པ་ཟད་པ་ལ་བྱ་དགོས་ཅི་ག་འདུག་གཉེན་པོ་སྟོབས་ཀྱིས་ཟེར་ན་ཡང་མི་འདུག་ལམ་གྱི་སྟོབས་ཀྱིས་རྒྱུན་བཅད་པ་ལ་བཤད་དགོས་ཅི་ག་འདུག་བཞག་དགོས་ཅི་ག་རེད་བ། དེ་བཞག་པ་ཡིན་ན་ཁོ་ལ་ནང་འགལ་བཏང་བ་རེད། དེ་བཞག་པ་ཡིན་ན་ག་ལ་སོ་མི་རུང་བའི་ཕྱིར་ཟེར་སོང་ང་། གདོད་མ་ནས་ཟད་པ་བཤད་དུ་མི་རུང་སྟེ། འདི་ལ་རྟགས་བཀོད་མི་འདུག་བ། གདོད་མ་ནས་ཟད་པ་ལ་བཤད་དུ་མི་རུང་སྟེ། རྟགས་ག་རེ་བཀོད་སོང་། བཤད་དུ་མི་རུང་བ་དེ་དངོས་མ་ཡིན་གྱི་ཕུང་པོ་རང་ངོས་ནས་གྲུབ་པ་ཁས་ལེན་པས། ཕུང་པོ་རང་བཞིན་གྱིས་གྲུབ་པ་ཁས་ལེན་པས། ཕུང་པོ་རང་བཞིན་གྱིས་གྲུབ་པ་ཁས་ལེན་ཡ་ཡིན་སོང་ཙང་། ཨ་ནི་ག་རེ་ཉོན་མོངས་གདོད་ནས་ཟད་ཕྱིར་རོ་ཟེར་རང་ཕུང་པོ་གདོད་མ་ནས་རང་བཞིན་གྱིས་སྐྱེ་བ་མེད་པ་གདོད་མ་ནས་ཟད་པ་ལ་བཞག་ན་མི་རིགས་ཏེ། ཁོས་རང་བཞིན་གྱིས་གྲུབ་པ་ཁས་ལེན་པའི་ཕྱིར། རེད་སོང་ང་། ད་ཁོས་བཞག་ན་ག་རེ་བཞག་དགོས་བྱེད་ཀྱི་རེད་ཟེར་ན། ལམ་གྱིས་མ་ལུས་པ་སྤངས་པ་ལ་བཤད་དགོས་བྱེད་ཀྱི་རེད། ལམ་གྱི་སྟོབས་ཀྱིས་གཉེན་པོའི་སྟོབས་ཀྱིས་ཕུང་པོའི་རྒྱུན་ཆད་པ་ཕུང་པོའི་རྒྱུན་ཟད་པ། རེད་སོང་ང་། དེ་བཞག་དགོས་བྱེད་ཀྱི་རེད་དེ་དེ་བཞག་ན་འགྲིག་གི་རེད་པས་ཟེར་ཡང་ཁྱོད་རང་ཁོ་རང་ནང་འགལ་བཏང་བ་རེད། འགྲིག་གི་མ་རེད། དེ་འཐད་ཀྱི་མ་རེད། ཁྱོད་རང་མི་འཐད་པའི་རྒྱུ་མཚན་ག་རེ་ཟེར་ན། དེའི་ཚེ། ཁྱོད་ན། ལམ་གྱི་སྟོབས་ཀྱིས་ཕུང་པོ་ཟད་པ་ལ་རྒྱག་གི་ཡིན་ན། ལམ་གྱི་སྟོབས་ཀྱིས་ཕུང་པོ་ཟད་འགྲོ་དུས། ལྷག་མེད་མྱང་འདས་མངོན་དུ་བྱས་པ་རེད་བ། དེ་དུས་ལྷག་མེད་མྱང་འདས་མངོན་དུ་བྱས་པ་ལབ་ཀྱི་ཡོད་རེད་དེ་མངོན་དུ་བྱེད་མཁན་གང་ཟག་ཡོད་མ་རེད་ཁྱོད་རང་། ལྷག་མེད་དགྲ་བཅོམ་ཁས་ལེན་གྱི་ཡོད་མ་རེད། ཕུང་པོ་རྣམས་ཀྱི་རྒྱུན་ཆད་པ་ཡིན་ཟེར་གྱི་རེད། སྔོན་དེ་ལམ་གྱི་སྟོབས་ཀྱིས་ཕུང་པོ་ཟད་པ་ལ་སྦྱར་ན་མི་རིགས་ཨ། དེ་ཟད་མཁན་དེ་འདྲ་གི་ལམ་གྱི་སྟོབས་ཀྱིས་ཕུང་པོ་ཟད་པ་མངོན་དུ་བྱེད་མཁན་མེད་པའི་ཕྱིར། བྱེད་མཁན་མེད་པ་དང་མངོན་དུ་བྱེད་མཁན་མེད་པ་དང་བྱེད་མཁན་གྱི་གང་ཟག་ཅིག་ཡོད་ན་ཕུང་པོ་ཡིན་དགོས་པ་ལས་ལྷག་མེད་མྱ་ངན་འདས་པའི་ཕུང་པོ་དང་རྒྱུན་ཆད་པ་ཆོས་ཁས་ལེན་ཚར་བའི་ཕྱིར། ཤེས་སོང་ང་། དེ་ཡི་ནང་འགལ་བཏང་བ་རེད། དེ་ལ་འདུག་བ་ནི་དེའི་ཚེ་མངོན་དུ་བྱ་རྒྱུ་ཡི་མྱང་འདས་ཡོད་པ་ན། མངོན་དུ་བྱེད་མཁན་མེད་པ་དང་ས་འདུག་འོ་དེ། ཡང་། མངོན་དུ་བྱེད་མཁན་ཡོད་པ་ན། ལྷག་བཅས་ཀྱི་ཚེ་མངོན་དུ་བྱེད་མཁན་གང་ཟག་ཡོད་རེད་དེ་ཡིན་ན་ཡང་དེ་དུས་ག་རེ་རེད། མྱང་འདས་ཐོབ་ཡོད་མ་རེད་བ། རེད་བ། མངོན་དུ་བྱེད་མཁན་ཡོད་དུས་ཨ་ནི་ཐོབ་བྱ་ག་ལ་སོང་། མྱང་འདས་མེད་པས། ཅེ་ན། མདོ་དེ་གིས་བཤད་མི་ནུས་པར་འགྱུར་རོ་ས་འདུག་བྱེད་མཁན་ཡོད་པ་ན་ཕུང་པོ་མ་ལུས་པ་མངོན་དུ་བྱ་རྒྱུ་ཡི་མྱང་འདས་མེད་པར་འགྱུར་བས། མདོ་དེ་བཤད་མི་ནུས་པར་འགྱུར་རོ། ད་ལྟ་ང་ཚོ་བྱས་ན་ཐལ་འགྱུར་བ་བྱེད་ཀྱི་ཡིན་ན། ཐེག་དམན་རང་ལ་གྲགས་པའི་གི་མདོ་གསུམ་པོ་དེ་གིས་ཉན་རང་ལ་ཆོས་རང་བཞིན་མེད་པ་རྟོགས་པ་ཡོད་པ་བསྟན་གྱི་ཡོད་རེད། ད་ལྟ་འདི་ག་ལ་སོང་ང་ཚོས་ཚེ་འདི་ཡི་རང་རྒྱུད་ཀྱི་ཕུང་པོ་གི་རང་རྒྱུད་ཀྱིས་བསྡུས་པའི་སྡུག་བསྔལ་གྱི་ཕུང་པོའི་དབང་དུ་བྱས་ནས་མ་ལུས་པ་ག་ཟེར་དབང་དུ་བྱས་ནས་མ་ལུས་པ་སྤངས་པ་ཞེས་པ་ནས་ནོག་པའི་བར་གྱི་གོ་བ་དང་། མ་འོངས་པའི་སྡུག་བསྔལ་གྱི་ཕུང་པོའི་དབང་དུ་བྱས་ནས་སྡུག་བསྔལ་གྱི་ཕུང་པོ་གཞན་མཚམས་མ་སྦྱོར་བ་ཞིག་མྱ་ངན་ལས་འདས་པའོ་ཟེར་བའི་མྱ་ངན་ལས་འདས་པ་དང་ནོག་པ་དང་ཟད་པ་དང་སྤངས་པ་ཟེར་ཡ་དེ། ཁྱོད་རང་ག་རེ་ལ་རྒྱག་དགོས་རེད་ཟེར་ན། གདོད་མ་ནས་ཟད་པ་རྒྱག་དགོས་རེད། ཁྱོད་རང་གདོད་མ་ནས་ཟད་པ་ནི་རྒྱག་ཡ་ཡོད་མ་རེད། མེད་དེ་ཁྱོད་རང་ངོས་ནས་གྲུབ་པ་ཁས་ལེན་ཚར་རེད་བ། ད་མྱང་རྒྱག་ན་གཉེན་པོའི་སྟོབས་ཀྱིས་ཟད་པ་ལ་རྒྱག་དགོས་ཡིན་ན་ཡང་། གཉེན་པོའི་སྟོབས་ཀྱིས་ཟད་པ་ལ་རྒྱག་ནས་ལྷག་མེད་མྱ་ངན་འདས་པའི་ཚེ་ན་ཕུང་པོ་ཐམས་ཅད་ཟད་པ་གཉེན་པོའི་སྟོབས་ཀྱིས་ཟད་པ་ལབ་པ་ཡིན་ན་དེ་དུས་ཁྱོད་རང་མངོན་དུ་བྱེད་མཁན་གང་ཟག་ཡོད་མ་རེད་བ། གང་ཟག་བཞག་མི་ཐུབ་སྟེ། ལྷག་མེད་མྱ་ངན་འདས་པའི་ཕུང་པོ་ཐམས་ཅད་ཟད་ཚར་ལ། ཕུང་པོ་ཐམས་ཅད་ཟད་ཚར་གང་ཟག་ཡིན་ན་ཕུང་པོ་ཡིན་དགོས་རེད། ཕུང་པོ་ཡིན་ན་ལྷག་མེད་མྱ་ངན་འདས་ཟད་ཚར་མེད་ལབ་དགོས་རེད། ཨ་ནི་མངོན་དུ་བྱེད་མཁན་གང་ཟག་མི་འདུག་ཨ་ནི་མངོན་དུ་བྱེད་མཁན་ཡོད་དུས་མྱང་འདས་མི་འདུག་བྱས་ན་འདི་ཡིན་དུས་ཁྱོད་རང་དེ་མདོ་དེ་གི་ད་ནི་མདོ་ཚན་གཉིས་པོ་དེ་གི་ཚིག་འགྲེལ་རྒྱག་ཐུབ་ཀྱི་མ་རེད། ཤེས་སོང་ང་། འོ་ད་ལྟ་སྔོན་མ་གཉིས་ལ་ནང་འགལ་གཏོང་གི་ཡོད་རེད་བ། འོ་འདི་ཚུལ། འོ་ད་འདུག་སེ་བྱེད། ད་ཁོ་བོ་ཅག་ལྟར་ན། ད་ཐལ་འགྱུར་བ་ལྟར་ན་ག་རེ་བཞག་དགོས་རེད་ཟེར་ན། འདི་ཡི་ཟད་པ་ནི། ཟད་པ་གཉེན་པོས་ཟད་པ་མ་ཡིན་ཏེ། ག་རེ་ཟེར་སོང་། འོ་དེ་ནི་གདོད་མ་ནས་ཟད་པ་བཞག་གི་རེད། ད་ད་གིན་ང་ཚོ་ག་རེ་ཟེར་སོང་། ཡ། སྡུག་བསྔལ་གྱི་ཕུང་པོ་མ་ལུས་པ་སྤངས་པ། ངེས་པར་སྤངས་པ། བྱང་བར་གྱུར་པ། ཟད་པ་ཟེར་སོང་། འདོད་ཆགས་དང་བྲལ་བ། འགོག་པ། ཉེ་བར་ཞི་བ། ནོག་པ་ཟེར་གྱི་མདོ་ཚན་དང་པོ་དེ་བྱས། ད་ལྟའི་ཕུང་པོའི་དབང་དུ་བྱས་ནས་མདོ་ཚན་དང་པོ་དེ་བྱས། ད་མ་འོངས་པའི་སྡུག་བསྔལ་གྱི་ ཕོངས་པའི་དབང་དུ་བྱས་ནས་ཨ་ནི་ག་རེ་ཟེར། སྡུག་བསྔལ་གཞན་གྱིས་མཚང་མི་བསྒྱུར་ཞིང་མི་འབྱུང་མི་སྐྱེ་བ། འདི་ནི་ཞི་བ། འདི་ནི་གྱ་ནོམ་པ། ཨ་ནི་ཕུང་པོ་ཐམས་ཅད་ངེས་པར་སྤངས་པ། སྲིད་པ་ཟད་པ། ཟད་པ་ཟེར་གྱི་འདུག་བ། དེ་ཡོད་དང་བྲལ་བ། འགོག་པ། མྱ་ངན་ལས་འདས་པ་ཟེར་ཡ་དེ་ག་རེ་ལ་སྦྱར་དགོས་རེད་ཟེར་ན། ཉོན་མོངས་གདོད་ནས་ཟད་ཕྱིར་རོ། རྒྱུད་ནས་གསུངས་པ་ནང་བཞིན་བྱས་ནས། ཨ་ནི་གཉེན་པོ་སྟོབས་ཀྱིས་ཟད་པ་མ་རེད། གདོད་མ་ནས་ཟད་པ་ལ་སྦྱར་གྱི་རེད། ཞེས་གསུངས་པ་འདིར་བཤད་པས་ཆོག་པས་མདོ་ཡི་དོན་ལེགས་པར་ཤེས་པར་ནུས་སོ་ཟེར་སོང་། ད་ལྟ་རིགས་པ་60་པའི་གི་འགྲེལ་པ་ནས་དྲངས་པའི་གི་ཐོགས་མེད་མདོ་གི་དོན་དག་དེ། སྔོན་མ་ཁྱོད་རང་གཉིས་ཀྱིས་འགྲེལ་བཤད་རྒྱབ་ཐུབ་ཀྱི་མ་རེད། ཁྱོད་རང་ནང་འགལ་ཡོང་གི་རེད་དེ། བསྟན་སོང་ང་། ད་ཐལ་འགྱུར་བ་བྱས་ན། རང་བཞིན་གྱིས་ཉོན་མོངས་གདོད་ནས་ཟད་ཕྱིར་རོ་ཟེར་དུས་ག་ལ་སོང་། ཟད་པ་དེ་ག་ལ་སོང་། གདོད་མ་ནས་གདོད་ནས་ཟད་པ་ལ་སྦྱར་གྱི་རེད་ཟེར་ན། གདོད་ནས་ཟད་པ་ཟེར་དུས་ད་རང་བཞིན་གྱིས་གྲུབ་པས་སྟོང་པའི། རེད་བ། ཆོས་ག་འདྲ་ཅིག་ནས་སྤྱི་ཙམ་ནས་ག་རེ། རང་བཞིན་གྱིས་གྲུབ་པས་སྟོང་བ་ཕྱིར་མ་གཏོགས་རང་བཞིན་གྱིས་གྲུབ་པ་ཡོད་མ་རེད། འོ་ད་དེ་གི་ཟེར་ན་ཐེག་དམན་རང་ལ་གྲགས་པའི་གི་མདོ་གསུམ་པ་དེ་གི་མདོ་གཉིས་པ་ད་ནི་མདོ་གཉིས་པ་དེ་རེད་བ། འོ་ག་རེ་ལ་སོང་། འོ་དུས་ཕྱིན་ནས། ད་ལྟ་ག་རེ་སོང་། ཉན་རང་ཆོས་རང་བཞིན་མེད་པར་རྟོགས་པ་ཡོད་པ་བསྟན་གྱི་རེད། དེ་གཅིག་བྱས། ད་མདོ་ཚན་གསུམ་པ། མདོ་ཚན་གསུམ་པ་དེ་ག་པ་ནས་ཡོད་ལབ་སོང་། ལུང་ཕྲན་ཚེགས་ནང་ལབ་སོང་། བྱས་ཙང་ལུང་ཕྲན་ཚེགས་ཀྱི་ནང་ལོགས་ལ་ཡང་། འཕགས་པ་ཀ་ཏྱ་ཡ་ན་ལ་གདམས་པའི་མདོ། བྱས་ཙང་ཀ་ཏྱ་ཡ་ན་ཟེར་གྱི་འདུག་གང་གི་ཕྱིར་འཇིག་རྟེན་འདི་ནི་ཕལ་ཆེར་ཡོད་པ་ཉིད་དང་། མེད་པ་ཉིད་ལ་མངོན་པར་ཞེན་ཏེ། ད་ཡོད་པའི་མཐའ་དང་མེད་པའི་མཐའ་གསུངས་ཡོང་གི་འདུག་དེའི་དབང་གིས་སྐྱེ་བ་དང་རྒ་བ་དང་ན་བ་དང་འཆི་བ་དང་། མྱ་ངན་ལས་མྱ་ངན་དང་སྨྲེ་སྔགས་འདོན་པ་དང་སྡུག་བསྔལ་བ་དང་ཡིད་མི་བདེ་བ་དང་འཁྲུགས་པ་ལས་ཡོངས་སུ་མི་གྲོལ་ལོ། མཐའ་གཉིས་དང་མ་བྲལ་བ་ཡིན་ན་མ་གྲོལ་ལོ། ད་དེ་དོན་དག་ག་རེ་ཟེར་ན། གང་ཟག་དང་ཆོས་ལ་བདེན་པར། གང་ཟག་དང་ཆོས་ལ་ཡང་བདེན་པར་ཡོད། ད་ང་ཚོ་བདེན་པར་ཡོད་པ་མངོན་པར་ཞེན་པ་དེ་ཞེན་པའི་གི་མཐའ་དེ་རེད་བ། རྟག་མཐའ་རེད། རེད་ད་སོང་། གང་ཟག་དང་ཆོས་བདེན་པར་གྲུབ་པ་དེ་ག་རེ་རེད། རྟག་མཐའ། ཡོད་མཐའ་རེད་བ། གང་ཟག་དང་ཆོས་རྣམས་བདེན་པར་མེད་རེད་དེ། ཡིན་ན་ཡང་བདེན་པར་མེད་ཀྱང་རང་གི་མཚན་ཉིད་ཀྱིས་མེད་ཀྱང་རང་བཞིན་གྱིས་མེད་ཀྱང་མེད་པ་རེད་པས་ཟེར་ན་མེད་པ་མ་རེད་བ། རེད་བ། བྱས་ཙང་མེད་པར་ལྟ་བ་ཡིན་ན་བདེན་པར་མེད་པ་དེ་མེད་པ་ལ་སོང་བ་ཡིན་ན་ག་རེ་ལོག་འགྲོ་གི་རེད། ཆད་མཐའ་ཆགས་འགྲོ་གི་རེད། བྱས་ཙང་བདེན་པར་མེད་ན་ལས་འབྲས་ལ་སོགས་པ་མེད་པར་མངོན་པར་ཞེན་པ་དེ་ག་རེ་རེད། ཆད་མཐའ་དབང་གིས་སྐྱེ་འགྲོ་གི་རེད། བྱས་ཙང་དེ་འདྲ་ཡི་ཆད་མཐའ་དབང་གིས་སྐྱེ་བ་དང་རྒ་བ་དང་ན་བ་དང་གི་ང་ཚོ་འཆི་བ་ས་སོགས་སྡུག་བསྔལ་ནི་སྐྱེ་ཞིང་། དེ་འདྲའི་གི་རྟག་ཆད་ཀྱི་ལྟ་བ་མ་སྤངས་པའི་གི་ཨ་ནི་འཁོར་བའི་སྡུག་བསྔལ་ཡོངས་སུ་མི་གྲོལ། ད་དེ་ནི་དོན་དག་དེ་རེད་ད། ཡོད་ཀྱང་བདེན་པར་ཡོད་མ་རེད། བདེན་པར་མེད་ཀྱང་མེད་པ་མ་རེད། བྱས་ན་ཡོད་རེད། ཅེས་གསུངས་པ། བྱས་ན་མཐའ་གཉིས་དང་བྲལ་བ་ཅེས་གསུངས་ཡོང་གི་འདུག་བ། འོ་དེ་འདྲའི་གི་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བ་གསུངས་པ་དེ། ད་ལྟ་ང་རང་ཚོ་སློབ་དཔོན་ཀླུ་སྒྲུབ་ཀྱི་དགོངས་པ་ད་ག་རང་རེད། བྱས་ན་སློབ་དཔོན་ཀླུ་སྒྲུབ་ཀྱི་དགོངས་པ་ཡང་དེ་ཡིན་པ་དེ་ད་འདི་གི་རྩ་ཤེས་ཀྱི་ལུང་དྲངས་འདུག་བ། འདི་ཁུངས་དེ་རྩ་ཤེས་ལས་ཀྱང་གསུངས་འདུག་འོ་འདི་འདྲ་འཕགས་པ་ཀ་ཏྱ་ཡ་ན་གདམས་པའི་གི་མདོ་དེ་གི་མཐའ་གཉིས་དང་བྲལ་བ། ཡོད་པའི་རྟག་མཐའ་རང་བཞིན་གྱིས་གྲུབ་པ་བཀག་པ་དང་། མེད་པ་ཆད་མཐའ་མཐའ་གཉིས་དང་མེད་པ་བཀག་ནས་མཐའ་གཉིས་དང་བྲལ་བའི་གི་རྣམ་གཞག་འཇོག་ཚུལ་དེ། འོ་འཕགས་པ་ཀ་ཏྱ་ཡ་ན་གིས་གསུངས་པའི་མདོ་གདམས་པའི་གི་མདོ་དེ་གི་དོན་དག་དེ་ཡིན་པ་དེ། མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་རེད། དེ་ཉིད་སློབ་དཔོན་འཕགས་པ་ལྷ་ཡི་དགོངས་པ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། རྩ་ཤེས་ད་ལྟ་གི་རྩ་ཤེས་ལུང་དྲངས་ཡང་འདི་རེད། རྩ་ཤེས་ལས་ཀྱང་གསུངས་འདུག་བཅོམ་ལྡན་དངོས་དང་དངོས་མེད་པ། མཁྱེན་པ་ཀ་ཏྱ་ཡ་ན་ཡི། གདམས་ངག་ལས་ནི་ཡོད་པ་དང་། མེད་པ་གཉིས་ཀ་དགག་པར་མཛད་གསུངས་འདུག་ཡོད་པ་ཟེར་དུས་ཡོད་མཐའ། སྐྱེ་རྒ་ན་འཆི་ལ་སོགས་པ་རང་ངོས་ནས་ཡོད་མ་རེད། ཡོད་པ་མཐའ་དེ་བཀག་ད་རང་ངོས་ནས་མེད་ན་མེད་རེད་པས་ཟེར་དུས་མེད་པ་མ་རེད། བྱས་ཙང་རང་ངོས་ནས་མེད་པ་མེད་པར་བཏགས་འགྲོ་དུས་ག་རེ་ཆད་པའི་མཐར་ལྷུང་འགྲོ་གི་རེད་བ། མེད་པ་མ་རེད་ཟེར་དུས་མེད་པ་ཡང་དགག་པར་མཛད་པ། དེ་ལབ་གི་ཡོད་རེད་མ་གཏོགས། བྱས་ཙང་ཡོད་མིན་མེད་མིན་ལབ་གི་ཡོད་མ་རེད། ཡོད་པ་ཡང་མ་ཡིན། མེད་པ་མ་ཡིན། ཡོད་པ་མ་ཡིན་རྒྱལ་བས་མ་གཟིགས་ཕྱིར། མེད་པ་མ་ཡིན་འཁོར་འདས་ཀུན་གྱི་གཞི་ཟེར་ཡ་ཅིག་ཡོད་རེད་བ། དེ་གསུང་སྟངས་དེ་མ་རེད། བྱས་ཙང་ཡོད་པ་དང་མེད་པ་གཉིས་ཀ་དགག་ཟེར་དུས། ཡོད་པ་དགག་ཟེར་དུས་སྒང་ལ་རང་ངོས་ནས་ཡོད་པ་དགག་པ། ཅེས་སོང་། མེད་པ་བཀག་པ་ཟེར་དུས་སྒང་ལ་ཡང་རང་ངོས་ནས་མེད་ནི་མེད་འགྲོ་བ་ཟེར། མེད་སོང་བ་རེད་པས་ཟེར་ན་མེད་སོང་བ་མ་རེད། ཐ་སྙད་དུ་ཡོད་རེད། བྱས་ཙང་ལས་འབྲས་རྣམ་གཞག་འཐད་ཀྱི་རེད། བྱས་ཙང་འོ་ན་འདུག་ཟེར་ན། མེད་པ་གཉིས་ཀའང་དགག་པར་མཛད་ཅེས་གསུངས་པ་འདིས་ཀྱང་ཐེག་དམན་གྱི་མདོ་ལས་མཐའ་གཉིས་དང་བཀག་པར་གསུངས་པར་སྟོན་ཏོ་གསུངས་འདུག་མདོ་འདི་ནི་ལུང་ཕྲན་ཚེགས་ན་སྣང་ངོ་། ད་ལྟ་གི་ལུང་ཕྲན་ཚེགས་ཀྱི་ཚིག་དེ་རེད། བྱས་ཙང་དེ་ལ་ཡ་ད་ལྟ་ང་ཚོ་ཐེག་དམན་རང་ལ་གྲགས་པའི་མདོ་གསུམ་གྱི་ཐོག་ནས་ཨ་ནི་ག་རེ་སོང་། ཉན་རང་ལ་ཆོས་རང་བཞིན་མེད་པ་ཡོད་པར་སྒྲུབ་པ། རེད་སོང་བ། ད་དེའི་སྒང་ལ་ཡ་ ད་ནི་འདི་སྐབས་དེར་དེ་སྒྲུབ་པའི་ཁུངས་བསྟན་པ་ཟེར། ཁུངས་བསྟན་ལ་ཡང་ཁུངས་བདུན་དྲངས་ཡོད་རེད་བ། ཐེག་ཆེན་གྱི་མདོ་གསུམ་རེ་བྱས། དེ་སྒང་ལ་ཡང་ཐེག་ཆེན་གྱི་བསྟན་བཅོས་དབུ་མ་རིན་ཆེན་ཕྲེང་བ་རེ་བྱས། དེ་ནས་ཐེག་དམན་རང་ལ་འགྲེལ་པའི་མདོ་གསུམ་ཡང་བརྒྱབ་ན་ག་ཚོད་རེད་སོང་། དེ་ཉིད་ཤེས་བྱེད་ཀྱི་ཁུངས་བསྟན་པ་ཟེར། ཤེས་བྱེད་ཀྱི་ཁུངས་དེ་ལ་ག་ཚོད་འདུག་ཨོ་རེད་ཚར་སོང་བ། བདུན་དེ་ག་རེ་བཞག་སོང་། ཐེག་ཆེན་གྱི་མདོ་ཡི་ཤེས་བྱེད་ཁུངས་གསུམ། དེ་ནས་ཐེག་དམན་གྱི་མདོ་ཡི་མདོ་གསུམ། ད་ནི་ཐེག་ཆེན་གྱི་བསྟན་བཅོས་དབུ་མ་རིན་ཆེན་ཕྲེང་བ་ཡོད་བ། དེ་སྒྲུབ་པའི་ཁུངས་བསྟན་པ་ཟེར། དེ་སྒྲུབ་པའི་ཁུངས་དེ་ལ་ཡང་ཐེག་ཆེན་གྱི་མདོ་ཡི་ཤེས་བྱེད་འགོད་པ་ཟེར། ཐེག་ཆེན་གྱི་མདོ་དེ་མདོ་གསུམ་རེ་བྱས། བསྟན་བཅོས་དང་ཐེག་དམན་མདོ་ཡི་ཤེས་བྱེད་འགོད་པ། བསྟན་བཅོས་དེ་དབུ་མ་རིན་ཆེན་ཕྲེང་བ་རེ་བྱས། ཐེག་དམན་གྱི་མདོ་དེ་ལ་ཐེག་དམན་རང་ལ་གྲགས་པའི་གི་མདོ་གསུམ། རེད་སོང་བ། ཉན་ཐོས་ལས་གདགས་པའི་མདོ་དང་། ཨ་ནི་ག་རེ་ཟེར་སོང་། རིགས་པ་60་པའི་འགྲེལ་པ་ལ་དྲངས་པའི་གི་ཐུན་མིན་གྱི་མདོ་དང་། ད་གིན་ང་ཚོ་ལུང་ཁྲིད་ཚིག་ནང་ལོགས་ལ་ཡང་འཕགས་པ་ཀ་ཏྱ་ཡ་ན་གདམས་པའི་གི་མདོ། འོ་དེ་གསུམ་པོ་དེ་ཐེག་དམན་རང་ལ་གྲགས་པའི་མདོ་གི་མདོ་ནང་ལོགས་ལ་ཡང་ཉན་ཐོས་ཀྱི་སྡེ་སྣོད་ཁོ་རང་ནང་ལོགས་ལ་ཡང་ཆོས་རང་བཞིན་མེད་པ་ཡོད་པ་བསྟན་ཡོད་རེད། རེད་སོང་བ། ད་འདིའི་བར་དུ་ལ་ཡང་དེ་རེད། ད་འདིའི་བར་དུ་མར་ཕྱོགས་བསྡོམས་བརྒྱབ་པ་ཡིན་ན། ཞེ་སྡང་འགྱོད་པ་འདྲེས་པའི་དགོངས་པ་གསལ་བར་བཤད་པ་དེ་ཉིད་སྤྱོད་འཇུག་གི་ལུགས་སུ་བསྟན་པ་ཟེར་དུས་ཀྱི་ཉན་རང་ཆོས་རང་བཞིན་མེད་པ་ཡོད་པ་བསྟན་པ་དེ་ལ་ཡང་། ཞེ་སྡང་འགྲེལ་པ་མཛད་པའི་དགོངས་པ་གསལ་བར་བཤད་པ་དེ་ལ་ས་བཅུ་པའི་མདོ་གི་ཆོས་རང་བཞིན་མེད་པ། ཉན་རང་ཆོས་རང་བཞིན་མེད་པར་རྟོགས་པ་ཡོད་པ་དེ་དབུ་མ་འཇུག་པའི་ཁ་ཐོག་ལ་རིགས་པ་གསུམ་གྱི་ཐོག་ནས་གྲུབ་སོང་ཨ། དེ་རྗེས། ད་དེ་ཉིད་སྤྱོད་འཇུག་གི་ལུགས་སུ་བསྟན་པ་ཟེར་ཡ་ཁ་ཐོག་ལ་སྤྱོད་འཇུག་གི་ནང་ལོགས་ལ་ཡང་ལུང་རིགས་གཉིས་ཀྱི་ཐོག་ནས་ག་ཚོད་ཞུ་ཡི་དྲན་ས་རེད་པས། ལུང་རིགས་གཉིས་ཀྱི་ཐོག་ནས་སྒྲུབ་ཡོད་རེད་བ། ཉན་རང་ཆོས་རང་བཞིན་མེད་པར་རྟོགས་པ་ཡོད་པ། ག་རེ་ཟེར་སོང་། ཉན་རང་ཆོས་རང་བཞིན་མེད་པར་རྟོགས་པ་ཡོད་པ་བསྟན་པ་དེ་ལ་ཡང་ག་རེ་ལབ་སོང་ཡ། ལུང་རིགས་གཉིས་ཀྱི་ཐོག་ནས་སྒྲུབ་ཡོད་པ་བྱས། ད་དང་པོ་ལུང་གིས་སྒྲུབ་ཡོད་དེ་ག་རེ་སྒྲུབ་སོང་ཟེར་ན། ཡ། དང་པོ་ཤོག་ལྔ་དེ་བླངས་དང་། ཤོག་ལྔ་དེ་ཡ། སྤྱོད་འཇུག་གི་ཚིག་དེ་ཁྱེར་དང་། བདེན་པ་མཐོང་བའི་འཁྲུལ་ཤེས་ཀྱིས། སྟོང་ཉིད་མཐོང་བས་ཅི་ཞིག་བྱ། དེ་ཨ་རེད། བདེན་པ་མཐོང་བས་སྟོང་ཉིད་མཐོང་བས་ཅི་ཞིག་བྱ་ཟེར་མཁན་དེ། སྐབས་ནས་ཤོག་ལྔ་གི་གཙོ་བོ་དེ་སུ་རེད་ཟེར་དུས་སྒང་ལ་ཉི་ཁྲི་དེ་ཉིད་དེ་ཡིན་པ། དེ་གི་ཞོར་ལ་ཡ། ཨ་ནི་ཐེག་ཆེན་བཀའ་ཁས་ལེན་མཁན་གྱི། ཨ་ནི་བྱེ་བྲག་སྨྲ་བ་སེམས་ཙམ་པ་དང་དབུ་མ་རང་རྒྱུད་པ་ཡོང་གི་རེད་ཟེར་ཡིན་པ། ད་དེ་ལ་ཕར་ལུང་གི་ཐོག་ནས་བཀག་ཡོང་དུས་སྒང་ལ་ཡ། དང་པོ་ལུང་དང་རིགས་པ་གཉིས་ཀྱི་ནང་ལུང་གི་ཐོག་ནས་བཀག་ཡོང་དུས། གང་ཕྱིར་ལུང་ལས་ལངས་ནས་ནི། མེད་པར་བྱང་ཆུབ་མེད་པར་གསུངས། ལུང་གི་ཐོག་ནས་བཀག་པ་རེད། ཅེས་སོ། བསྟན་རྩ་དགེ་སློང་གཉིས་ཡིན་ན། དགེ་སློང་གཉིས་ཀྱང་བཀག་པ་ནི། སེམས་ནི་དམིགས་དང་བཅས་པ་ན། མྱ་ངན་འདས་པའང་བཀག་པ་ནི་ཟེར་ཡ་དེ་ག་རེ་རེད། ད་འདི་ནས་མར་ཕྱིན་ནས་རིགས་པའི་ཐོག་ནས་བཀག་པ་རེད། ར་འཕྲོད་སོང་། ད་ལུང་གི་ཐོག་ནས་བཀག་པ་མ་ཡིན་པར་ཐལ་ཡ། ལུང་ག་རེ་གི་ཐོག་ནས་བཀག་པ་རེད། ལུང་དྲངས་དེ་ཡ། ལུང་ག་རེ་དྲངས་སོང་། ཁ་སང་ང་ཚོས་ལུང་ག་རེ་དྲངས་སོང་། ཡ་ད་ཁྱོད་རང་ཚོ་ཅིག་ལབ་དེ་ཡ། ཡ་ལུང་ག་རེ་དྲངས་སོང་། ཡུམ་གྱི་མདོ་ཡི་ལུང་དྲངས་ཡིན་པ། ཡུམ་གྱི་མདོ་ཡི་ལུང་དེ་ཁྱེར་ཤོག་ཡ་ཡུམ་རྒྱས་པ་ལས་ཟེར་ན། རྒྱུན་དུ་ཞུགས་པའི་ས་ལ་སློབ་པར་འདོད་པས་ཀྱང་། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསླབ་པར་བྱའོ་ཟེར། ད་བརྒྱད་སྟོང་པ་ལ་བྱས་ན་ཉན་ཐོས་ཀྱི་ས་ལ་སློབ་པར་འདོད་པས་ཀྱང་ཤེས་རབ་ཀྱི་ཕ་རོལ་ཕྱིན་པ་བསླབ་པར་བྱའོ་ཟེར། ཨ་ནི་ང་ཚོ་ད་ལྟ་སྤྱོད་འཇུག་འགྲེལ་ཆེན་ནང་ཡུམ་གྱི་མདོ་ཡི་དྲངས་བཞག་མཁན་དེ་མངོན་པར་འདུ་བྱེད་རྒྱན་ལ་ཐར་པ་མེད་ས་རེད། འོ་དེ་ལུང་གི་ཐོག་ནས་ཨ་ནི་ད་ལྟ་ཉན་ཐོས་སྡེ་གཉིས་ལ་ཡང་ཐེག་ཆེན་གྱི་བཀའ་ཁས་མི་ལེན་མཁན་གྱི་ཉན་ཐོས་སྡེ་གཉིས་ལ་ཡང་དངོས་པོ་རང་བཞིན་མེད་པར་རྟོགས་པ་ཡོད་པར་སྒྲུབ་པ་རེད། ད་བསྟན་རྩ་དགེ་སློང་གཉིས་ནི་དགེ་སློང་གཉིས་ཀྱིས་བཀག་པ་ནི་ཟེར་བའི་ཁ་ཐོག་ལ་ཨ་ནི་ག་རེ་ཟེར། དེ་ནི་མ་བྱས་པ་རིགས་པའི་ཐོག་ནས་སྒྲུབ་པ། ར་འཕྲོད་སོང་། འོ་ད་དེ་བར་དུ་ང་ཚོ་དེ་གཅིག་དེ་སྤྱོད་འཇུག་གི་ལུགས་སུ་བསྟན་པ་ཟེར་ཡ་དང་འགྱོད་པ་འདྲེས་པའི་དགོངས་པ་གསལ་བར་མཛད་པ་དེ་གཅིག་ད་དེ་སྒྲུབ་པའི་ཁུངས་བསྟན་པ་ཟེར་ཡ་རེད། ད་ཁུངས་བསྟན་ཡོང་དུས་བྱས་ན་དེ་ལ་ཡང་ཉན་རང་ཆོས་རང་བཞིན་མེད་པ་དང་ཡང་འཇུག་སྒྲུབ་བྱེད་ཀྱི་ཁུངས་བསྟན་ཡོང་དུས་ཐེག་ཆེན་གྱི་མདོ་གསུམ་དང་ཐེག་དམན་རང་ལ་གྲགས་པའི་མདོ་གསུམ་དང་དེ་ནས་དབུ་མ་རིན་ཆེན་ཕྲེང་བ། ཐེག་ཆེན་གྱི་བསྟན་བཅོས་དབུ་མ་རིན་ཆེན་ཕྲེང་བ། ལུང་དྲངས་ནས་ཤེས་བྱེད་ཀྱི་བདུན། ལུང་བདུན་ཡིན་པ། ཡ་ད་ང་ཚོ་གལ་ཆེན་མཚམས་དེ་རེད། དེ་ལྟར་བསྟན་པ་ལ་རྩོད་པ་སྤོང་བ། ད་ཅི་དང་དེ་ལྟར་བསྟན་པ་ལ་རྩོད་པ་སྤོང་བ། དེ་ལྟར་བསྟན་པ་ད་ད་གིན་ང་ཚོ། འོ་དེ་འདྲའི་གི་ཉན་རང་ཆོས་རང་བཞིན་མེད་པར་རྟོགས་པ་ལུང་དང་རིགས་པའི་གི་ཐོག་ནས་སྒྲུབ་པ་དེ་ལ། ཨ་ནི་རྩོད་པ་རྒྱག་ཡོང་གི་རེད་བ། ད་རྩོད་པ་དེ་ལ་ཡང་འགྱོད་པ་རང་འགྲེལ་ནས་བཤད་པའི་རྩོད་པ་གཅིག་དང་འགྱོད་པ་རང་འགྲེལ་ནས་མ་བཤད་པའི་རྩོད་པ་གཉིས་ཡོད་རེད། བྱས་ན་འགྲེལ་པ་ནས་བཤད་པའི་རྩོད་པ་ཟེར་ན་འགྱོད་པ་རང་འགྲེལ་ནང་ལ་བཤད་པའི་རྩོད་པ་བྱེད། དེར་མ་བཤད་པའི་གི་རྩོད་པ་ཟེར་དུས་ད་ད་ལྟ་མངོན་རྟོགས་རྒྱན་གྱི་དང་འོ་ད་དེ་འདྲའི་གི་རྩོད་པ་མ་ཁག་གཉིས་སུ་ཡོང་གི་འདུག་བ། འདུག་ཞེས། ད་དང་པོ་འགྲེལ་པ་ནས་བཤད་པའི་རྩོད་པ་དེ་ལ་ཡང་དེ་རེད། འགྲེལ་པ་ད་འགྱོད་པ་རང་འགྲེལ་གྱི་ཚིག་རེད་དོ། གང་ཞིག་གལ་ཏེ་ཉན་ཐོས་ཀྱི་ཐེག་པ་ལས་ཀྱང་ཆོས་ལ་བདག་མེད་པར་བསྟན་ན། དེའི་ཚེ་ཐེག་པ་ཆེན་པོ། ཨ་ནི་ཐེག་པ་ཆེན་པོས་བསྟན་པ་དོན་མེད་པར་འགྱུར་རོ་སྙམ་དུ་སེམས་པ། དེ་ཡི་ལུགས་དེ་ཡང་འདི་ལྟར། རིགས་དང་ག་ཟེར་རིགས་པ་དང་ལུང་གིས་འགལ་བའི་རྟོགས་སོ་ཟེར་དེ་རེད་དམ། འདི་ལྟར་རིགས་པ་དང་ལུང་དང་འགལ་བ་རྟོགས་སོ་ཟེར་རྟགས་གསལ་འདི་འདྲ་འགོ་ཚུགས་ཡ་འདུག་བ། དེ་ཡང་འདི་ལྟར། རིགས་པ་དང་ལུང་དང་འགལ་བ་རྟོགས་སོ་ཟེར་དུས། ཇི་ལྟར་ཉན་ཐོས་ལ་ཆོས་རང་བཞིན་མེད་པར་རྟོགས་པ་ཡོད་པ་ཡིན་ན། ད་ཉན་ཐོས་ཀྱི་སྡེ་སྣོད་ལས། ད་ད་གིན་ང་ཚོ་དེ་ལབ་པ་ར་ཉན་རང་ལ་ཆོས་རང་བཞིན་མེད་པར་མ་རྟོགས་པ་ལ་ཐར་པ་ཐོབ་ཡ་ཡོད་མ་རེད་ཟེར། གལ་སྲིད་ང་ཚོ་དེ་རྩོད་དེ་རེད་བ།